རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རོ་མིང་ཇེམ་སི་ཆེ་ནལ་ནང་ལོགས་ལ། ཨ་ནི་ད་ལྟ་ང་དང་ཨ་ནི་ཨ་ཅེ་ཡེ་ཤེས་སྒྲོལ་མ་ཡི་ཁྱོ་ག་ཧ་ར་གཉིས་ཡོད། དེ་རིང་ཨ་ནི་པི་ལན་འདྲ་ཅིག་སྒྲིག་ཡིན་གྱི། ད་ལྟ་ང་ཚོ་ནོར་བུ་ཚེ་རིང་ཆེད་དུ་རོ། ང་ཚོ་གི་འདི་ཉོ་དགོས་བསམ་སོང་། ལོ་ཝར་ཡོད། ཁོ་རང་ལོ་ཝར་དཔེ་དགའ་བོ་འདུག་ཡོད། ཨ་ནི་ལོ་ཝར་དང་ཊི་ཤར་ཁ་ཤས་ཅིག་ལྟ་དགོས་བསམ་སོང་། ད་ཡུན་རིང་པོ་འགྲོ་ར་ཁོ་ཤོ་པིང་འགྲོ་ད་དམིགས་བསལ་གྱི་ཅིག་བྱེད་མི་འདུག་ཉི་མ་ནས་ད་ཁོ་ལོ་ཝར་ག་ཚོད་སོ་གཉིས་གསུམ་ཅིག་ཡོད་ཀྱི་རེད། གསུམ་སོ་འོ་འདི་རང་གྱོན་བསྡད་འོ་ར། ད་ང་ཚོ་ཡི་གསར་པ་འདྲ་ཅིག་ཁོ་ལ་ཅིག་ག་སར་པ་རའི་སི་ཊའིབ་འདྲ་ར། ཁོ་ལ་ཅིག་སྤྲད་འོ་བསམ་སོང་། རྔན་པ་འདྲ་ཅིག་ཀམ་ཕོར་ཊེ་བལ་ཊའིབ་འདྲ་ཅིག་ཉོ་འོ་ར། ཀམ་ཕོར་ཊེ་བལ་བདེ་བོ་ཡུན་རིང་པོ་ལྡང་ཡ་ཊའིབ་འདྲ་ར། འོ་ཤི་ན་ཨ་ར་གཉིས་དེ་སླེབས་དུས་ཁ་ལ་འོ་ར་རེཌ་ཊེབ་གི་ཚོང་ཁང་ཡོད། ཨ་ནི་ལྟ་འོ་ད་ང་ཚོ་ཅ་ལག་ག་འདྲ་ག་འདྲ་ག་འདྲ་ཞིག་རག་ཡི་འདུག་ར། ངས་ད་ད་ལྟ་འདི་རི་ཛི་ནེ་བལ་ཚ་ཤོས་འདྲ་མཐོང་གི་ཡོད་ར། ང་ཚོ་པེ་ཤ་ཡིན་ན་བེད་སྤྱོད་ཡག་པོ་བཏང་དགོས་ར། འོ་ཤི་ན་གང་བྱུང་མང་བྱུང་ང་ཚོ་བེད་སྤྱོད་བཏང་གི་མ་རེད་དོ། འོ་ཡ། ཨ་ནི་རང་ཚོ་སྟོན་གི་སྟོན་གི་བྱེད་གོ། ཨོ་ཀེ། ཨ་ནི་ང་ཚོ་དེ་རིང་ནོར་བུ་ཚེ་རིང་ཆེད་དུ་ཤོ་པིང་རེད་ད། ཁོ་རང་གི་ཕེ་ཝ་རིཊ་ལོ་ཝར་དང་ཨ་ནི་ཊི་ཤར་འདྲ་ཉོས་རེད། हाँ, कलर जो चुन लेगा ना, तो उसमें साइज मिल जाएगा ना। हम लोगों को तो सिंपल ही चाहिए। འདི་སིམ་པལ་ཡག་པོ་འདུག་ར། ཀ་ལར་ལོགས་ཀ་ལོགས་ཀ་འདུག་ར། ཁོ་འོ་ན་ལ་སིམ་པལ། हाँ, ये बड़ा है थोड़ा सा। मेरे से भी लंबा है। वो इनसे लंबा है, हाँ। ཨེ་འདྲ་འདྲ་སྙིང་རྗེ་མོ་འདུག་ཁོ་དེ་སིམ་པལ་གྱོན་གྱི་འདྲ་རེད་ད། སའི་ཛི་ཆེན་པོ་ཡོད་འདུག་འདི། འདི་ཁོ་རང་ལ་ཏག་ཏག་ཡོང་ཟེར། འདི་ཡག་པོ་འདུག་ད། སོ་གོ་བྷོ་རོཌ་བི་རེ་ཤི་ཡ། མི་ལས་འདི་ཅ་ལག་གསར་པ་འདྲ་ཉོས། དུག་ལོག་གསར་པ་འདྲ་ཉོས་ན་ཁོ་སེམས་པ་སྐྱིད་པོ་འདྲ་ཆགས་ཀྱི་འདུག་ར། ང་འོ་འདི་ཡག་པོ་མཐོང་གི་འདུག་ལོ་ཝར་ཨེ་འདྲ་ཊའིབ་འདྲ་རེད་ཤག་སིམ་པལ་ཡོད། ལོ་ཝར་ཡག་པོ་འདུག་ཡོད་དེ་ལ། ཁོ་བྷི་ལེག་དང་ཨ་འདྲ་ཡོད་ཅིག་ལྟ་དགོས་བསམ་སོང་། འདི་ཀར་གོ་ག་ཅིག་འདུག་ར། ཡིན་ན་ཡག་པོ་འདུག་ཀ་ལར་སིམ་པལ་སིམ་པལ་འདུག་ར། འདི་པུ་ར་སིམ་པལ་ནི་ང་ཚོ་ཀ་ལར་རྒྱབ་ལོགས་ལ་འདི་དགོས་མ་རེད་ད་ཅི། ཅི་ཁ་ལོ་རེད། ཌི་ཛའིན་མང་པོ་ཡོད་རྒྱུ་ནི། ཨོ་རྣམ་པ་ཚོ། ཨ་ནི་ད་ལྟ་ང་ཚོ་ད་དེ་ནོར་བུ་ཚེ་རིང་ཆེད་དུ་སར་པ་རའི་སི་ང་ཚོ་གི་ད་ལོ་ཝར་དང་ཨ་ནི་ཊི་ཤར་ཉོས་ནས་ཁྱེར་འགྲོ་ཡིན། ཁོ་རང་སར་པ་རའི་སི་སྤྲད་ཡོད་རོ། མཉམ་དུ་དེ་རིང་བརྙན་ཐུང་ནང་ལོགས་ལ་རྨོ་མོ་ལབ་པའི་ཨ་ནི་ག་ལབ་དགོས་རེད། འདི་ལ་ག་རེ་རེད། ཝོ་ཀར། ཝོ་ཀར་ཅིག་ཨ་ནི་ཡང་སར་པ་རའི་སི་ཡོད་རེད། ནར་སི་ལགས་ཀྱིས་སྤྲད་རྒྱུ་རང་ཚོ་འོ་འདི་བརྙན་ཐུང་ནང་སྟོན་ཡིན། ཨ་ནི་ཁང་པ་ཨབ་ཌེ་ཊི་ཏིས་ཅིག་སྟོན། ཡིན་ན་གལ་ཆེ་ཤོས་དེ་ག་ཡིན་ལབ་ན། ད་ང་ཚོ་གི་བརྙན་ཐུང་དང་ཤོས་དེ་ལྟ་བྱེད་རོགས། ཨ་ནི་མི་མང་ཚོ་ལ་རེ་སྐུལ་ཡོད་ཀི་པི་ལིས། ང་ཚོ་ལ་ད་ག་ལབ་དགོས་རེད། སྐད་ཆ་མ་དྲིས་བྱས་པི་ལིས། རང་ཚོ་གི་ཨེ་ཀའུན་ཊི་ནམ་བར་དེ་ཡང་བརྙན་ཐུང་ནང་མཐོང་སོང་ལབ་ནས་ལམ་སང་པེ་ཤ་མ་བཏང་རོགས་བྱེད་ཕུ་ཅིག་ག་ཅི་ལབ་ན་ང་ཚོ་གི་ད་ང་ཚོ་གི་སྔོན་མ་ཉི་མ་གཉིས་གསུམ་སྔོན་ལ་ང་ཚོ་ལབ་ཚར་རེད་ཡ། ཀི་པི་ལིས་ང་ཚོ་ཌོ་ནེ་ཤན་སི་ཊོབ་བྱེད་ཚར་ཡིན་ཟེར། ང་ཚོ་དགོས་པ་རྒྱུ་མཚན་གཅིག་ལ་ལྟ་ནས་ང་ཚོ་ཌོ་ནེ་ཤན་དེ་སི་ཊོབ་བྱེད་ཡིན་པ། ག་ཅི་ན་ང་ཚོ་ཨེ་འདྲ་བསམ་གི་ད་ང་ཚོ་པེ་ཤ་དང་པོ་ང་ཚོ་ཡོད་ཡོད་སི་ཊར་ཊིང་ལ་གད་པོ་ཞོ་མ་ར་ཡ། དེ་ནས་ཧོབ་ཏེ་མེ་ཨེ་འདྲ་མང་པོ་སླེབས་ར། ད་ཨེ་འདྲ་སཔོར་ཊི་ཡག་པོ་སླེབས་ར་ཡ། ང་ཚོ་བསམ་གི་ང་ཚོ་ད་འདི་གམ་ལ་ང་ཚོ་གི་ཡོ། ད་མི་ཚང་མར་ཐེང་ཀིའུ་ལབ་ཅིག་ད་འདི་གམ་འགྲིག་ས་ལབ་ན་ང་རང་ཚོ་ངོས་ནས་ར་ལོ་ཡལ་ཊི་དང་གལ་ཆེན་པོ་འཇོག་ར། ཨོ་ནེ་སི་ཊི་སྟོན་ཡས་འཇོག་འོ་ཅི་ང་ཚོའི་སི་ཊོབ་ལེན་པ། ཨ་ནི་མཇུག་མ་ང་ཚོ་ཡང་བོད་པ་མང་པོ་ལ་རོགས་པ་བྱེད་དགོས་ར་ཡ། སྐྱོ་བོ་དང་ནད་པ་མང་པོ་ལ་རོགས་པ་བྱེད་ཡ་གོ་སྐབས་མཇུག་མ་རག་ཡི་ར། འོ་ཅི་ང་ཚོ་པེ་ཤ་སེབ་བྱས་ནས་བཞག་དགོས་བསམ་གི་འདུག་ཡ། འདི་སྙིང་རྗེ་མོ་འདུག་བྷི་ལེག་ཀ་ལར་རོ། एक करना। हाँ, एक ही करना है। ཅ་པལ་ཅིག་ཉོས་ཤེས་པ། ཅ་པལ་ཅིག་ཉོས་རེད། འདི་པེ་ར་ལར་རེད་དོ། ཞེ་རེ་ཞེ་རེ་ད་ཅོས་མི་འདུག 40 आएगा। फाइनल हो गया। एक ये कर दिया लोअर, और कितना टी शर्ट हो गया? टी शर्ट चार, चार था ना, एक चप्पल हो गया ना, उसका गिन लो कितना हो रहा है, ठीक है। ཡ་ད་སྒོར་མོ་4429་འགྲོ་སོང་། ཚང་མ་ཤོ་པིང་བྱེད་ས་ཡོད་རྗེས་ལ། ཧ་ལོ་རྣམ་པ་ཚོ། ད་ད་ལྟ་ང་ཚོ་ཨ་ཅེ་ཡེ་ཤེས་སྒྲོལ་མ་གི་ནང་ཕྱི་ལོགས་ཡོད། And the surprise is here. དེ་ཡག་ཚོད་ཉོས་ཡོད་དོ། ནོར་བུ་ཚེ་རིང་ཆེད་དུ། ད་རང་ཚོ་ལྟོས་འོང་ར། ག་འདྲས་འདུག་ད་ནོར་བུ་ཚེ་རིང་ག་འདི། འདི་ནོར་བུ་ཚེ་རིང་འདུག་འདི་དེ་དེ། ད་འདི་ཡང་། ཕྱི་ལོགས་ཕྱི་ལོགས། ཕྱི་ལོགས་འདི་ཕྱི་ལོགས་ར། ཤོག Oh my goodness. Oh my goodness. Oh my goodness. ཚ་པོ་ཆེས་ཏེ་ཆོ་རེད། ད་སི་ཁ་བྱང་དེ་དེ་རིང་། ཁར་ལོ་ཡོད་པའི་དེ་རིང་། ཐ་སྟེ་དེ། དེ་ཁ་དེབ་དེ་དེབ་གསར་པ་རེད་ད་དེ་སྟོན་ད། གོང་ས་མཆོག་དེབ་དེ་སུས་བྲིས། Oh my goodness. དེ་དེབ་གསར་པ་ར་ཞུ་བས། དེ་དེབ་དེ་ཡོད་ཡུལ་འདི་ལྟར་ལི་མི་ཊེཌ། དེང་སང་དུས་ཚོད་རག་གི་མི་འདུག་ཡོ། Oh my. Voice for the Voiceless ར། དེང་སང་ཡོད་ཡུལ་ཉུང་ཉུང་འདུག་ཚང་མ་ཌི་མཱནཌ་ཨེ་འདྲ་མང་པོ་ཞིག་ཡོད། སབ་ལའི་སྐོར་བན་ཆགས་ཚར་ཞིག་ད། ད་ཡོད་ཡུལ་ཌི་མཱནཌ་ཨེ་མེ་ཛོན་ནམ་བར་ཝན་རེད། ཕི་ལིབ་ཀར་ལས་པའི་ནམ་བར་ཝན། ད་ཡོད་ན་མེད་ན་ང་ཚོ་གོང་ས་མཆོག་བ་ཅིག་རེད། ད་གོ་ཞུ་སོང་ལོས་ར། ཡིན་འདི། འདི་ན་མིག་ཆུ་ཤོར་གི་འདུག་ལབ་འདུག་ད། ནོར་བུ་ཚེ་རིང་། ཁ་ཤས་འདི་ཀློག་འདུག་ཨ་ཡ། ཡོད་ཨི་མོ་ཤི་ནལ་ཆགས་ཤག་མི་མང་ཆེ་ཡོད་ཤག་ཁྱོད་པའི་ད་ལྟ་ག་བ་པ་དེ་ལས་སྤེ་ཆ། འདི་མ་སང་པར་མ་ཞིག་བཏང་མེད། པར་ཅིག་པོ་བཏང་མེད། ད་ལྟ་ག་ལེ་ག་ལེ་ཀློག་ཡིན་པས། དེ་ནས་པར་བཏང་ནས་གང་ཟག་ཁོ་ཚུར་དང་། Voice for Voiceless ར། Voiceless means how ཡ་ད་दबा के रख दिया भाई ར། བད་ཁོ་ར་ཀོན་ཊོལ་བྱེད་ཤག་ཤག་མ་རེད། ཅའི་ནིས་ཀྱི། ད་འོན་ཏེ་འགྲོ་རེད། ཡིན་ན་ནོར་བུ་ཚེ་རིང་། ཏིས་ཡ་ད་ང་ཚོ་ཀེམ་ར་ལ། ད་ཁྱོད་ཡིན་ན་དེ་བར་དུ་ཧའུ་ཡ་ངས་ཁ་སང་བརྙན་ཐུང་ནང་རེད་ལ་ད་ནོར་བུ་ཚེ་རིང་ཏིས་ཅེན་ཇི་ཆགས་ས་རེད་ལར་ད་ངས། བད་ཁོ་ར་ཕི་རེཤ་ཕི་རེཤ་ཆགས་བསྡད་ཅོ། ཨ་ནི་དེ་རིང་དེ་ཁྱེད་རང་ལ་ང་ག་རེ་ཉོས་ཤག་དེ། ཤོ་པིང་ཕྱིན་ལེ་རེད་ལ་ཡིན། ཨ་ནི་མི་ཚེ་ཁ་སང་ང་ཚོ་འདི་ལ་ཡིན་པ་ནོར་བུ་ཚེ་རིང་ང་ཚོ་ཏིས་ཅིག་ད་ཁ་ལོ་བ་རེད་དོ་ལོ་འགྲོ་དང་རེ་ཉོས་ཡིན་ལ་ཡིན་པ་ནོར་ཕྱིན་ང་ཚོ་གི་རང་ལ་ཅ་ལག་ཉོས་ཡོད་ད། དེ་ཆ་པལ་གསར་པ་གསར་རྐྱང་བར། ཆ་པལ་འདི་སྙིང་རྗེ་མོ་འདུག་ར། ག་འདྲ་ཡག་པོ་འདུག་ཆ་པལ་དང་ང་ཚོ་ཡང་པཱ་ལགས་དང་ང་རང་གཉིས་མཉམ་དུ་བདམས་རྒྱུ་རེད་ད། ང་གཅིག་པུ་བདམས་རྒྱུ་མ་རེད་ད། པཱ་ལགས་ཀྱིས་བདམས་སོང་ད་ལོ། དེ་ད་ཆ་པལ་ཡག་པོ་འདུག་དེ་ད་ཀོ་ལི་ཊི་དེ་ད། ཨ་འདི་ཀོ་ལི་ཊི་ཡག་པོ་མཐོང་སོང་ད། བ་ཐི་དེ་ཚོ་མཐུག་པོ་འདུག་ར། ག་འདྲ་ཡག་པོ་འདུག་ནོར་བུ་ཚེ་རིང་ག་འདྲ་འདུག་གྱོན་ལྟ་ཡིན་པས་ཀྱི། ཅིག་གྱོན་ལྟ་འདུག་ཡར་ལངས་ན། དེ་ལྟ་ལ་ངས་འདི་ཆུ། ཡིན་གྱི་རེད། ཨོ་ཁེ། ཡ། ལྟ་ད་འདི། གྱོན་ལྟ། ག་འདྲ་ཀམ་ཕོར་ཊེ་བལ་འདི། ཨོ་སེ་ཡག་པོ་འདུག་ར། ཆ་པལ་ཏག་ཏག་ཤོང་གི་འདུག་གས། ཏག་ཏག་ཉོས་བཞག་རེད་ཉིན། ཝའོ། ད་དེ། ང་རང་གཉིས་ཀྱི་དང་ཉལ་ད་ཊི་ཤར་ལྟོས་ཤོག་ཊི་ཤར་ང་ཚོ་ཡོད་བཞི་ཉོས་ད་ཁྱོད་ལ་བཞི། ར་བཞི་ཉོས་ར། ཡིན་ཡང་འདི་ཏིས་གོང་ཆེ་རེད་ར། ད་ང་ཚོ་འདི་ལོ་གསར་དང་གྱོན། འདི་ཁྱོད་ཡར་ལངས་ད། ནུབ་སི་ཏིས་ལངས་ཨ། ཁྱོད་ཏག་ཏག་ལི་དེ་ཏག་ཝའོ་ཏག་ཏག་ལི་དེ་ར། པར་ཕེག་ལི་དེ། འདི་ཡག་པོ་རེད་འདི། རྒྱབ་སྟོན་ད། འདི་རྒྱབ་སྟོན། ཨོ་ཏག་ཏག་ལི་འདི་ར། པར་ཕེག་རེད། འདི་ལོ་གསར་ལ་གྱོན་ཡར་འདི་ལོ། ལོ་གསར་ལ། ཡིན་ནའི་ལོ་གསར་ཕྱི་ལོགས་མ་འགྲོ་ན་བི་ཁྱེད་རང་ཅིག་གཙང་མ་གཙང་མ་གྱོན་ད་ག་འདྲ་སྐྱིད་པོ་རེད་བའི། ཨོ་ཡ་གཅིག་འདིར་གཅིག་འདི་ཆ་ཚང་། ཨ་འདི། གཅིག་འདིར། འདི་ག་འདྲའི་སྙིང་རྗེ་མོ་འདུག་གཙང་མ་གཙང་མ། ད་པླེན་པླེན། ག་འདྲའི་སྙིང་རྗེ་མོ་སྙིང་རྗེ་མོ་འདུག पसंद है। इसको इससे बहुत पसंद है। मेरे को तो अच्छा लगा। ང་དཔེ་ཡག་པོ་མཐོང་སོང་། འདི་གཅིག་ཆ་ཚང་ནོར་སེམས་ལྟ་ལོ། གཉིས་ཆ་ཚང་། གཉིས་ཆ་ཚང་། འདི་གསུམ་པ་འདི། གསུམ་པ་འདི། ཡང་དམག་མི་ཡ་ཇེར་ད་འདི། འདི་ཡག་པོ་དེ། ག་ལ་སྙིང་རྗེ་མོ་དེ། ཁྱོད་སྣང་བ་འདྲ་ས། ཁོ་ཚོ་ཚོན་ཁྲ་འདི་འདྲ་ལ་དགའ་བོ་ཚོན་ཁྲ་འདི་ཡོད་སིམ་པལ་རེད་ད་ཡག་པོ་འདུག་ར། འདི་གཅིག་ཡོད་རང་ཚོའི། ཁོ་སའིཛ་ཏག་ཏག་ཉོས་ད་ང་ཚོ་ཡི། འདི་གསུམ་ཆ་ཚང་། ཁོ་འདི་ད་ལཱསི་གཅིག་ཡོད་ད་ལཱསི་གཅིག་ར། དེ་ལཱསི་འདི་བི་ཚོན་མདོག་ཡག་སིམ་པལ་སིམ་པལ། ད། ཡག་པོ་འདུག་ར། ཡ་ཆེ་ན། अच्छा, सब अच्छा। ག་འདྲ་སྙིང་རྗེ་མོ་འདུག་ཚོན་ཁྲ་སྙིང་རྗེ་མོ་འདུག་ཚོན་མདོག་ང་ཚོ་ཡོད་ང་ཚོ་གི་འདི་དམ་ཁྱེད་རང་ལ་ཅི་ཟེར་བ། གར་པོ་མེད་རྒྱུ་ཇོ། བེད་ཀོ་ར་སིམ་པལ། སྙིང་རྗེ་མོ་དེ། དེ་ད་ལྟ་ཁྱོད་དེ་གཟུགས་པོ་བཀྲུས་བཀྲུས་བྱས་ཨ་ནི་བརྗེ་གི་བརྗེ་གི་བྱས་འདུག་ཝེ། ཨོ་ཡ། ཨོ་ཡིན་གཅིག་མིན་གཅིག་བརྗེ་མི་ཤེས། དེ་ད་ང་ཚོ་ལོ་ཝར་གཅིག་ཉོས་འདུག་པཱ་ལགས་དང་ཨ་ནི་ར་ལོ་ཝར་གཅིག་མ་ར་མ་ཟ་གཞན་པ་ང་ཚོ་ཡག་པོ་མི་འདུག་ར། པུ་ར་ནེ་རོ་ཡག་པོ་མི་འདུག་འོན་ཀྱང་ང་ཚོས་འདི་ཏིས་ཀྱི་ཀ་ལར་ཡང་ས་ད་བྱས་ར། ཨ་ནི་མཉམ་དུ་འདི་བདེ་ཉོ་བོ་འདུག་ལ་ཟེར། ཨ་ཁུ་འགྲོ་དོ། ཁོ་སིམ་པལ་འགྲོ་བྱས་ར། མཇུག་མ་མཇུག་མ་ལ་ཡང་ལོ་ཝར་གཞན་པ་ར་ཡ་ར་ཉོ་ཡ་ར། ང་ཚོ་ཡན་ད་ལོ་ཝར་གསུམ་ཉོ་བ་སོང་ཟེར་ཡོད་མི་འདུག་ཡ་ག་ལ་ཡག་པོ་ཡོད། འདི་ཡག་པོ་མཐོང་སོང་ཁྱོད་ཡར་ལངས་ད། ད། ཨོ་ཁེ། དེ་ནས་རྩིས་རྒྱག་པ་ཡིན་ན་ར་འདི་གོམས་སི། ཏག་ཏག་ལི་འདུག་ལྟོས་དང་། དེ་དཔེ་ཡག་པོ་ལི་འདུག་འོན་ཏེ་འདི་ཁ་ཐུག་རེད་ད་རེ་གུ་ལར་ཊའིབ་འགྲོ་རེད་ད་སའིཛ་འདི། གཞན་པ་ཡིན་ན་ཁ་ཤས་ཅུས་འདུག་ཅུས་འདུག་འདི་ཡག་པོ་མི་འདུག་འདི་ཏག་ཏག་ཟིག་རེད་ཤི་ད་འདི་འདྲ། འདི་ཕ་ཏི་ཏི་འགྲོ་ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ་མཐོང་སོང་། ཅ་ལག་ཅ་ལག་ང་ཚོ་སྣང་བ་འགྲོ་སུ་འགྲོ་མ་སོང་། རང་འཇགས་བླུགས་ཤོག་དེ་སྐོར་འདི་ན། ད་ཁ་རང་འཇགས་བླུགས་ཤོག་ར། ཨ་ནི་ཨ་ཅག་འདི་ཁྱེར་ད་རྨོ་མོ་ཨ་ཞིག་གི། འདི་རེད་འདི་རེད་འདི་རེད། གོ་སྐབས་འདི་སྤྲད་ད། གོ་སྐབས་འདི་ཡང་ང་འདི་ཐེང་ཀིའུ་ལབ་འོར་ད་མི་འདི་ཚོ། འདི་སྤྲད་ངེས་འདི་ནས་ལ་རོ། ངས་ལེན་དུས་ག་ལ་པར་ཅི་རེ་རྒྱས་ར། ང་ཚོ་ཁ་སང་ང་ཚོ་གི་པི་ལན་ག་འགྲིག་ལ་བ། ཨེ་འདྲ་འགྲིག་གི་ང་ཚོ་རྨོ་མོ་ལ་ཝོ་ཀར་ཅིག་དགོས་འདུག་ལར། ཨ་ནི་ང་དང་སྒྲོལ་དཀར་བྱས་ལྷ་མོ་ང་ཚོ་ཡི་གེ་ལ་འདིར་འགྲོ་ཡིན་པ་ག་རེ་ན་ཟིར་ལས་ཁ་ལག་ཟ་དགོང་དག་འགྲོ་ཡིན་པ། ཨ་ནི་ང་ཚོ་ཨོན་ལའིན་འཚོལ་འཚོལ་དུས་སྐབས་སུ་དང་ཤོས་དེ་ལ་ང་ཚོ་ཝོ་ཀར་དང་དེ་མིན་ན་རྐུབ་བཙུགས་འགྲོ་ཡ་ཞོ་ཝི་ལི་ཡོད་གི་ཞོ་ཝིལ་ཅེར་དེ་འོ་འདི་བསམ་བློ་བཏང་དུས། ཏག་ཏག་བ་སྦྱིན་བདག་འདི་ནས་ར་རེད་བས། དང་ཤོས་འདི་པ་ཏི་གུར་ནས་ར། པ་ཏི་གུར་ལ་ཡི་གེ་ལག་ཤེས་སྦྱང་ས་ཞིག་ཏོ། འོན་ཏེ་ལ་ཨ་ཅག་ཅིག་རྒན་ལགས་ཅིག་ཡིན་ཟེར། འོན་ཏེ་ང་ཚོ་ཕོན་དེར་གི་ང་ཚོ་ཝིལ་ཅེར་སྤྲད་འོ་ལར། ཨ་ནི་ཡང་རྗེས་ལ་ང་ཚོ་ཝིལ་ཅེར་འདི་འདི་བྱེད་དགོས་ཐུག་ཟེར། ཝོ་ཀར་ཡོད་ན་ཡག་འདུག་རྨོ་མོ་ཡང་ད་ལྟ་འགྲོ་ཐུབ་འདུག་འོ་ཕྱིན་ཆད་ཝིལ་ཅེར་འདི་ཡག་པོ་མི་འདུག་ལར། ཨ་ནི་རྨོ་མོ་དེ་ལ་ང་ཚོ་ཨ་ཅག་དེ་ཕོན་བཏང་། Thank you so much ལབ་ནས་ཡོ། དང་ཤོས་དེ་ཨ་ཅག་མོ་རང་རེད། དངོས་གནས་བར་རྔན་པ་སྤྲད་ངེས་ར། གཉིས་པ་འདི་ད་ལྟ་འདི་ང་ཚོ་ནར་སི་ལ་ཡོད་ན་མེད་ན་ད་ང་ཚོ་ཀུ་ལུ་མ་ན་ལི་རྫོང་ག་ཅེ་ནར་སི་ལ་ནར་སི་ལ་གི་འདི་སྤྲད་དོ། Thank you so much. ཨོ་ད་ནོར་བུ་ཚེ་རིང་དེ་རིང་གིཕ་ཁྱེར་སླེབས་སོང་། ག་འདྲས་བྱུང་སོང་། གིཕ་ཡག་པོ་འདུག་པས། ཡག་པོ་འདུག་ཨ་ལེ། ཁྱོད་དེ་རིང་ཕི་རེཤ་ཕི་རེཤ་ཆགས་བསྡད་འདུག་ད། ཨོ་ཡ། ད་ད་ལྟ་ཁང་པ་རྒྱག་བསྡད་ཡོད་རེད་ད་ཕ། རང་རྗེས་ལ་ཡང་ཟླ་བ་གཅིག་རྗེས་ལ་ཕར་སྤོས་ཡོད་རེད་ད་ཧ་གོ་སོང་། ཡ། མཇིང་པ་ཡར་བཀྱག་དང་དེ་སོ་དེ་ཕར་གི་རེད་ད། ཕ་དུས་ནས་མཇིང་པ་མར་སྒུར་སྒུར་ཕྱིན་བསྡད་ཡོད་མ་རེད་ད་ལོ། ཨ་ནི་ཁྱེད་རང་ད་ག་ལེ་ག་ལེ་བྱས་གཟུགས་པོ་བཀྲུས་ནས་དུག་ལོག་གྱོན་མི་ཤེས་ས་བ། ཧ་གོ་སོང་། དེ་རིང་དགོང་དག་གཟུགས་པོ་བཀྲུས་མི་ཤེས། གཟུགས་པོ་ཅིག་བཀྲུས། ཨ་ནི་འོན་ཆུ་གསར་པ་དེ་ཚོ་གྱོན་ཡོད་ལོ། ད་ང་ཀོན་སི་ཊྲག་ཤན་སའིཊ་ལ་འགྲོ་ཡ་འདི་ལོ། ཀོན་སི་ཊྲག་ཤན་སའིཊ་ལ་འགྲོ། ཀོན་སི་ཊྲག་ཤན་ཅིག་ལྟ། ཨ་ནི་འོན་ཏེ་ནས་ང་མར་ལོག་འགྲོ་ཡ་ཨོ་ཕིས་འགྲོ་དགོས་ར། ད་ལྟ་ང་ལན་ཆི་བྷི་རེག་ལ་སླེབས་དུས་ད་འདི་ལ་ཁྱེད་རང་ཐུག་ག་ད་ཁོ་ད་ལྟ་ཕི་རེཤ་ཆགས་འདུག་དངོས་གནས་ཁོ་རང་དཔེ་ཡག་པོ་ཆགས་ཤག་ཨ་ནི་ད་ལྟ་ཁྱེད་རང་དེབ་ཀློག་གི་འདུག་ཡག་པོ་ཀློག་མི་ཤེས་ད་ལྟ་དེ། ད་ལྟ་གོང་ས་མཆོག་འོ་ཞིག་དེབ་འདུག་ཨ་མ་དེ་ཁོ་ད་དེབ་མང་ང་ཞིག་འདུག་དེ་ལ་ཁོ་ཡོད་སོང་། མོ་བལ་བི་སྒྲིག་ནས་བཞག་ཞེས་པའི་དེར་ད་ལྟ། བརྙན་འཁོར་པུ་ར་ཅ་ལག་བཞག་ས་བཟོས་ཤིག་ཁོ་ད་ལྟ་དེ། ཝེ་ག་ལེ་ག་ལེ་བཞིན་ཝེ་ཡ་གན་ཀ་པར་འདི་འོར་ར་ཅ་ལག་ལོས་ད་གི། ཚང་མ་ཊེ་བལ་བཟོས་ཤིག་ཁོ་ད་ལྟ། ནོར་བུ་ཚེ་རིང་ངའི་སབ་སི་ཀ་རའི་བར་དུ་ཚོ་གཅིག་ལབ་ཡོད། ང་ལ་སབ་སི་ཀ་རའིབ་འགྲོ་བྱིས་ལ་འུ་ལུ་ར་ག་ག་ལེ་ཡོད་རྒྱ་ཡི་མིན་ཏེ། ཁྱོད་ལབ་མེད་པས། སབ་སི་ཀ་རའིབ་བྱིས་ལབ་མེད། ཨོ་སབ་སི་ཀ་རའིབ་བྱིས་ལབ་ས་ངས་ཊ་རན་སི་ལེ་ཤན་བྱེད་ཤེས་ཡོད་ད། ད་སབ་སི་ཀ་རའི་བར་ད་དུང་500་ཡར་ལོངས་དགོས་ཡོད་ད་ལས་བྱ་ཚུ་མ་ལིང་། ད་ང་ད་ལྟ་ཀོན་སི་ཊྲག་ཤན་སའིཊ་ལ་འགྲོ། འོ་ནས་ང་ཨོ་ཕིས་ལོག་འགྲོ། ད་ཡང་ང་ལས་ཀ་རང་འཇགས་ཀོན་ཊི་ནིའུ་བྱེད་དགོས་ར། ཆུ་ཚོད་9་པར་འགྲོ་རེད། ཆུ་ཚོད་3་པ། 12་ནས་3་པ་བྷི་རེག་ར། དེ་ང་མར་སླེབས་དུས་ཡང་3་པ་ནས་ང་5་དང་ཕྱེད་ཀ་བར་དུ་ཡང་ང་ཨོ་ཕིས་ཨ་ཝར་རེད། ཨོ་ཕིས་འགྲོ་དགོས་རེད་ཡང་། ཨ་ནི་ང་ཚོ་དགོང་དག་འགྲོ་དགོས་རེད་ཡང་། ཁ་ལག་འགྲོ་དགོས་རེད། དཀོན་མཆོག་གསུམ་ཨེ་འདྲ་ད་ཉི་མ་ཉིན་གང་པེག་རེད་ད། གའི་སི་ད་ལྟ་རང་ང་ཚོ་ཡ་གི་ཤོ་པིང་བྱེད་དུས་སྐབས་ཏག་ཏག་ཨོ་སི་ཀྲེ་ལི་ཡ་ནས་ཕོན་ཅིག་སླེབས་སོང་ར། འོ་འདི་ནོར་བུ་ཚེ་རིང་ཁྱེད་རང་ང་ཚོ་གྲོགས་པོ་ཅིག་གི་ཕོན་སླེབས་སོང་ད། གྲོགས་པོ་ཅིག་ཨ་ནི་ཁོ་རང་ཨོ་སི་ཀྲེ་ལི་ཡ་ནས་ཡིན་ས། མིང་ད་ལབ་མ་སོང་། ཡིན་ན་ཡང་ཨེ་འདྲ་ལབ་ཀྱི་ཁོ་རང་ཀི་ལཱས་མེཊ་འགྲོ་ཡིན་ས་རེད། ཨ་ནི་ཨེ་འདྲ་ལབ་དེ་ཞིག་གི་ནོར་བུ་ཚེ་རིང་ལ་པི་ལིས། ད་ལྟ་ཨ་མ་ཡེ་ཤེས་ཐར་པ་ག་ཅིག་མིང་ག་ལ་ཨ་ནི་སྒོར་མོ་8000་ཚར་བསྐུར་ཡོད། འོ་འདི་སྟེར་རོགས་བྱེད་ཨ་ས། ད་ཨ་མ་ཅིག་ཨེ་ཀའུན་ཊི་ནང་སླེབས་འགྲོ་གི་རེད་ད་ལོ། སྒོར་མོ་8000་ཚར། ཨ་ནི་ཁྱེད་རང་འདིར་ད་ཀི་ལཱས་མེཊ། ཁྱེད་རང་ཀི་ལཱས་མེཊ་སྔོན་མ་སི་ཀུལ་ལ་ཨོ་ཡག་པོ་ཡོད་ས་རེད་ད། འོ་ཞིག་ནི་མི་མང་པོ་དགའ་བོ་བྱེད་ཀྱི་འདུག་ད། ལོ། ཨ་ནི་འོ་འདིར་ཐེང་ཀིའུ་ལབ་མེད། Thank you. ཐེང་ཀིའུ་ལགས་སོ། ཨོ་སི་ཀྲེ་ལི་ཡན་ལྟ་མཁན་འདི་པི་ལིས་དེ་ཁོ་རང་གི་སི་པེ་ཤ་ལི་ཐེང་ཀིའུ་ལགས་ད། ཨོ་ཡ་ད་ཨིན་ཀོན་སི་ཊྲག་ཤན་སའིཊ་འགྲོ་ར། ཨིན་ཀོན་སི་ཊྲག་ཤན་སའིཊ་འདི་ལྟ་རོགས། ཨ་ནི་ད་ལྟ་ལས་ཀ་མགྱོགས་པོ་ཚར་འགྲོ་ས་རེད་ད། ཟླ་བ་གཅིག་གཉིས་ནང་ལ་ད་ཁང་པ་དེ་ཚར་འགྲོ་ས་རེད། मिस्त्री वो काम कर रहा है। གང་ཅག་ཤོག་ཏུ་ཚང་མ་བཀོག་ཚར་འདུག་ར། མི་མང་འདུག་ད་ག་ས་པ། हाँ, बढ़िया, बढ़िया। और आप लोग कैसे हो? हाँ। मिस्त्री कहाँ गया आज? मिस्त्री है ना। चौहान, चौहान। चौहान। नहीं आया? ठेकेदार? हाँ, ठेकेदार भी था, इसलिए गया है, कोई काम से। काम से गया? गया? आज तो सेटरिंग होगा इसका। आज क्या क्या काम हुआ? ये सेटरिंग कर रहे हैं। सेटरिंग? जी। और उसके बाद ये सब हटा रहे हैं। हाँ, सेटरिंग करने वाला है ना? देखना इसका लाइट देखना, हाँ, वहाँ से main switch off करना पड़ना। हाँ, भाई जी बोला, हाँ। खोल देंगे। हाँ। और लाइट का स्विच यहाँ है ना? हाँ, ये थोड़ा देखना हो, ये करंट मारेगा तो फिर ठीक, अच्छा। हाँ, करंट मार खोलना ही पड़ेगा। हाँ, वो तो लाइट को कट करना पड़ेगा ना। उसको क्या बोलते हैं? सेंटरिंग बोलते हैं। ཡག་པོ་ཆགས་ཤག་དེ་རེད་ད། འདི་ད་ལྟ་འདི་ཨ་ནི་ལ་ཡོད་ཟེར་ར། ཆ་འདི་སྒང་ལ་ད་ལྟ་འདི་ང་ཚོ་འདི་བྱེད་ཀྱི་འདུག་སེ་ཊིང་ལ། སེ་ཊིང་ལ་ཡོད་འདུག་འདི་ལ། སེ་ཊིང་བྱེད་ཀྱི་ཡོད། སྒེའུ་ཁུང་ནི་གར་ཚར་ཤག་ཌོར་ནི་གར་ཚར་ཤག आज क्या क्या हुआ? इधर बताओ। यहाँ देखो, कैमरा में देखो। आज क्या क्या काम हुआ? आज शटरिंग हुआ और सारे माल ढोए हैं और लगा रहे हैं। आज क्लियर करके दूंगा शटरिंग। ओके। सरिया भी जो ओके देंगे आज, कल लेंटर पड़ूंगा। हाँ, कुछ भी बच जाएगा, ऐसा नहीं कि हाँ जी, आज हाँ जी। हो जाएगा। सुबह ही हो जाएगा क्लियर। हाँ। कल जैसे मसाला मिलाएगा इधर। मतलब सुबह तक आप सेंटरिंग पूरा कर देगा। आज शटरिंग करके क्लियर जो बचेगा तो बांध के लेंटर भी डाल सकते हैं। कल, कल। हाँ। परसों डालेगा तो परसों डाल सकते हैं। परसों है ना? हाँ, हाँ। तो आज शाम तक ये पूरा हो जाएगा। हो जाएगा सब। सरिया। हाँ। और माल अभी सब कुछ सही है? अभी और लेना पड़ेगा, कैसे है? ठेकेदार से बात हुआ? जो जो सामान अभी सही है, रॉ मटेरियल पूरा सही है? हाँ। और चाहिए? ठीक है, अभी है माल। माल है? Guys, ད་སང་ཉིན་ང་ཚོ་ལེན་ཊར་བླུག་ཡ་འགོ་བཙུགས་ཡ་རེད་ཤག་ར། ད་ནི་དེ་རིང་སེན་ཊ་རིང་པུ་ར་བྱེད་བཞག་ཡིན་ལ་སོང་། ད་ང་ཚོ་ད་ལྟ་ཚོུད་གསུམ་པ་ལ་ང་ཡ་གི་འབྱོར་དགོས་ར་ཨོ་ཕིས་ལ། ང་ཐོན་འགྲོ་ཡ་ཡིན་ར། ཚོུད་ཕྱེད་ཀ་མ་ཞིག་མི་འདུག་ཡང་ལེཊ་ཆགས་ན་ཡང་ཡག་པོ་མི་འདུག་ཡ། འོ་ཕྱིན་གང་མགྱོགས་མགྱོགས་ཨོ་ཕིས་ལ་སླེབས་ཚར་བ་བྱས་ཡིན། འདི་ང་ལན་ཆི་བྷི་རེག་དུས་ཚོད་ལ་ཨིན་སི་པེག་ཤན་སླེབས་ཡིན་པ་ལྟ་ག་མཉམ་དུ་ཡ་ནི་ཁོ་ཚོ་ནོར་བུ་ཚེ་རིང་དང་ཁོ་ཚོ་ཐུག་རྨོ་མོ་ཟིན་སྐད་ཆ་བཤད་ཆོག་ཅི་ཡིན་པ། ད་ལྟ་ང་ཕར་ཐོན་འགྲོ་ཡ་ཡིན། ཨ་ནི་ང་ཚོ་དགོང་དག་ཡང་ཀ་ལ་དང་པེ་ཤ་ཞིག་ལེན་ག་འགྲོ་གི་ཡོད། ཉི་མ་ང་ཚོ་གི་སྐད་ཆ་བཤད་ཡོད་ཞེས་གསུངས་ཡོད། ངས་དང་པོ་ཌོ་ནེ་ཤན་ལོ་དུས་ལ་མ་ཟད་དྷ་རམ་ས་ལ་ནས་ཀེ་ཤ་ཞིག་སླེབས་ཀྱི་ཡོད། འོ་འདི་ལེན་ག་འགྲོ་གི་འདུག་ཌོ་ནེ་ཤན་ཡོད་ཅོ། འོ་འདི་རེད་གའི་ས་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།